ལོ། ཨ་ཡ། ཤི་མ་སོང་། ངས་རྐང་པ་བུད་སོང་། ཝའོ། ད་རུ་ནི་ཡོ། ཧེ་ལོ། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེའི་ནང་ལ་ཡང་རྡོབ་ཚོགས་དེ་UV map ག་འདྲ་བྱེད་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། ངེད་ལ་དེ་ཁ་ཆེ་དེ་བི་ཌི་ཡོ་ངོ་མ་དེ་ནང་གི་དེ་ཡིན། ཨ་ནི་དེ་ས་ཆ་ག་འདྲ་སུ་ཡིན་མིན་དེ་དེ་ལྟ་ག་ཕྱིན་ནས་དེ་བི་ཌི་ཡོ་གཞན་པ་ཡིན་ན། ཨ་ནི་དེ་ཀི་བོར་དང་དེ་མའོ་སི་ཀི་ག་རེ་ནས་དེ་གང་ལ་ཤར་ཡོང་གི་རེད། དེ་ནས་ས་ཆ་གཞན་དག་ལ་ཕྱིན། དེ་ཅ་ལག་བཞག་ས་གཞན་དག་དེ་ནང་ལ་ཕྱིན། And cursor to center བྱས། དེ་ནས་རྡོབ་ཚོགས་ཅིག་ག་དང་དེ་རྡོབ་ཚོགས་བཟོ་ཡ་དེ་ཡག་པོ་འདུག་དེ་རྒྱུ་ཆ། རྡོབ་ཚོགས་བཟོ་ཡག་གི་རྒྱུ་ཆ། Icon server། དེ་ནས་དེ་ནང་དེ་ཅི་edit mode ནང་ལ་ཡོང་། དེ་edit mode ནང་ལ་ཡོང་། དེ་ནས་ཨ་ཟི་ཡ་མ་དེ་སྟེ་ནས་རྡོབ་ཚོགས་འདྲ་པོ་རེ་ཞིག་ག་འདྲ་རེ་བཟོ་ཡིན་ན་ད་དེ་དང་པོ་དེ་རིག་རིག་བྱས་ནས་བཞག་དེ་གཞན་དག་དེ་སབ་ཅི་ཡོང་། ས་དེ་གང་ལ་མེད་པ་ཟེར། དེ་ནས་དེ་Alt མནན་ནས་དེ་ནས་select བྱས། འདུག་སེ་བྱས་ནས་select བྱས། ད་དེ་དུག་ལོག་བྲལ་བ་དང་གཅིག་པ་བྱས། དུག་མ་རེད། དུག་ལོག་ལ་རྟགས་རྒྱབ་ཟེར་བ་མ་རེད་ད། ནི་རེད་ཤག་ཨོ་ཁེ། འགྲིག་པ་མི་འདུག་ཡང་། ནས་མར་ཀ་སིན་དེ་རྟགས་བརྒྱབ་ནས་ད་ག་ནས་དྲག་གོ་མེད། ད་ང་ཚོ་འདི་མཆན་ཁུག་འོག་ནས་ཚེམ་བུ་རྒྱག་གི་ཡོད། ཚེམ་བུ་མིག་གིས་མཐོང་ས་ལ་མ་བཞག་བྱས། དཔེ་ཆ་བཞག་ན་དེ་འདུག་བཞིན་ཡིན། ཝིན་ཌོ་དེ་གཉིས་ལ་ཁ་ཕྱེ། གཉིས་ལ་སྒོ་ཕྱེ། དེ་ནས་UV image texture སྒང་ཡོང་། དེ་ནས་དེ་ལ་ཡ་ཡོང་ནས་new གསར་པ་དེ། དེ་ནས་གསར་པ་དེ་སྒང་ལ་ཡོང་ནས་གསར་པ་བྱས། དེ་ནས་new open image དེ་སྒང་ལ་ཡོང་། Then bigger texture, big rock. ད་ཡིན་ནི་རྡོབ་ཚོགས་དེ་ཚོ་ག་འདྲས་དགོས་མེད། ད་ཆུའི་ཁ་དང་ཤིང་ནགས་དཀྱིལ་གྱི་རྡོབ་ཚོགས། དེ་ནས་ལམ་ཁ་ཟུར་གྱི་རྡོབ་ཚོགས་བཟོ་རེད། དེ་ནས་བྲག་རྡོ་བཟོ་རེད། དེ་ཚོ་ད་ལམ་ཁ་མདོག་མ་འདྲ་མ་འདྲ་ཡོད་ར། དེ་ང་ད་ལྟ་དེ་ལམ་ཁ་ཟུར་བཟོ་ཡིན་ཙང་དེ་དེ་བེད་སྤྱོད་བཏང་ཡིན། ཨ་ནི་ཤིང་ནགས་དཀྱིལ་གྱི་ཡིན་ནི། དེ་ནས་དེ་ཆུའི་ཁ་གི་རྡོབ་ཚོགས་བཟོ་རེད་དོ། དེ་ཤིང་ནགས། དེ་ནས་དེ་བྲག་རྡོ། ཨ་ཅེ་དེ་ཆེ། ཨ་ནི་ང་ཚོས་བེད་སྤྱོད་བཏང་ཡ་ཡིན། ཨོ་ཡ། And then དེ་ནས་ཤིང་ནགས་པི་ཅར་སྒང་ལ་ནི་པར་སྒང་ལ། དེ་ནས་open image སྒང་ལ་ནི། ཟེར་ན་པར་ཁ་ཕྱེ་བ་ཚོ་སོང་མ་རེད་ལ། དེ་ནས་A ནས་A སྒང་ཐེངས་མ་གཉིས་ནས་ཨ་ནི་U ནས་unwrap བྱས། ད་མ་དུག་ལོག་མ་བྲལ་བ་ད་བྱས་པ་རེད། དེ་རེད། དུག་ལོག་གི་ལ་ཐིག་བརྒྱབ། དེ་ནས་མ་བྲལ། དེ་ནས་དེ་སྒང་ཚུར་བྱས། པར་སྒང་ལ་ཚུར་སྦྱར་སོང་ར། དེ་ནས་དེ་ད་ལྟ་པར་ཡར་ལུས་བཞག་འཇོག་དེ་དེ་རེད། ད་ཚོགས་པར་དེ། དེ་སྒང་ལ་ནི་ན་ནི་དེ་ཤར་ཡོང་གི་འདུག་ཨ་ནི་དེ་ནི་པར་དེ་བྱས། Then what I do is this texture དེ་ཡར་བཏང་ནས་it's detail འགྲོ་ཡ་ཡོད་ཟེར། ཕྱིར་བཏང་ན་ཡག་ཡོད་ཟེར། ཆེན་པོ་ག་ཚོད་ད་ལོག་རེད། པར་ཆེན་པོ་ག་ཚོད་ཡོད་ན་རེད། དུས་ཆེན་གྱི་ཁྲིད་འགྲོ་ཡ་དང་དེ་ཉིན་ན་དེ་ད་དུང་པར་དེ་ཆུང་དྲགས་ཤག་ང་ཨ་ཧྥུ་རི་ཚང་མ་ཧྥུ་རི་ལ་ཡ་དང་དེ་ནས་ཨི་མེཇ་སེབ་བྱས། Save as image དེ་དབྱིན་ཇི་སེབ་ཉར་ཚགས་བྱས་ནས་སེབ། དེ་ཝིན་ཌོ་དེ་དེ་ནས་ཕར་འཐེན་ན་ནི་ཡང་ཝིན་ཌོ་གཅིག་ལ་ཆགས། འོ་ཡ་དེ་ནས་ཨོབ་ཇེཀ་མོ་ནང་ལ་ཡང་རྡོབ་ཚོགས་ཆགས་སོང་། དེ་ནས་རྡོབ་ཚོགས་དེ་ག་ལ་ད་ཅ་ལག་ག་རེ་ཡིན་ནའི་དེ་ག་ལ་ནི་ཨ་ནི་ཨེམ་ནེམ་ཡིན་ན་དེ་བཞག་ཡིན་པ་རེད། དེ་ཅ་ལག་དེ་ཕ་གིར་ཕར་ཤོག་ད་འདི་ས་ཆ་ཡོད་ས་དེ། འདི་ནི་དེ་བ་ཚུར་བཞག་དེ་རྡོབ་ཚོགས་དེ་རེད། འདི་ཆུང་ཆུང་ཆེན་ཤོག་ཆེན་ཆེན། འདི་འདྲ་འདྲ་ཡིན་མ་རེད་དེ་སོ། ཆུང་ཆུང་ཆུང་། ནས་ས་ཆའི་ཁང་ལ་ནི་ཨ་ནི་དེ་ནང་ལ་ཡོང་ནས་པེན་ཊི་ད་དེ་ཅ་ལག་པེན་ཊི་བྱས་ཡ། ཕལ་ཆེར་ས་ཆ་གང་ལ་ཡོད་མ་རེད། དང་པོ་ཅ་ལག་གང་ལ་ནས་ཡིན་ཟེར་ཕལ་ཆེར་དང་པོ་དེ་ཨོབ་ཇེཀ་བྱས་ར། དེ་ཅ་ལག་ད་དེ་རྡོབ་ཚོགས་དང་རྩྭ་དང་ཤིང་སྡོང་དང་སོ་སོ་མང་པོ་བཟོས་དེ་པེན་ཊི་བྱས་ཡོད། བྲིས་ཡ་ཡོད། ཅ་ལག་གང་ལ་ནི་ཨ་ནི་དེ་གང་ལ་ནི་དེ་པེན་ཊི་ཀོ་ནར་སི་དེ་པེན་ཊི་དེ་ཨ་རེ་གལ་སྲིད་དེ་བྷི་ལེན་ཌར་ཌའུན་ལོཌ་དེ་ཙམ་པ་མི་འདུག་ཨ་ནི་དེ་ནང་ལ་ཕྱིན། ཨེཌ་ཨོན་ཨེཌ་ཨོན་ནང་ལོགས་ནས་ཕྱིན་ནས་ཨ་ནི་ཌའུན་ལོཌ་བྱས་ནས་དཔེ་ཆ་བཞག་ན། Install add-on དེ་གང་ལ་མནན་ན་ར། ཨ་ནི་སོ་སོ་ལ་ད་ཅ་ལག་ག་རེ་དགོས་མེད་ལག་ཆ་ཟེར་བ་ར་ད་བེད་སྤྱོད་བཏང་ཡ། ལག་ཆ་ཟེར་རེ་ག་རེ་དགོས་མེད་ཡིན་ན་ལ་ཌའུན་ལོཌ་བྱེད་ཡ་ཡོད་པ། དེ་ནས་ཌའུན་ལོཌ་བྱས་ཚར་ནས་ཨ་ནི་དེ་ཨོ་པན་བྱས་ནས་ཡོད། ཨོ་པན་བྱས་ནས་ཨ་ནི་དེ་ཨེ་ནེ་བལ་བྱས་ནས་ཡོད་པ་བཟོས། ད་དཔེ་ཆ་བཞག་ན་དེ། View Modifier Tools ཅ་ལག་དེ་ཡང་ཅི་རེད་དོ། དེ་ནས་ད་དེ་ཚོ་དེ་གལ་སྲིད་དེའི་ནང་ལོགས་མཐོང་ཡ་མེད་ན་བྷི་ལེན་ཌར་ནང་ལོགས་ཅ་ལག་དེ་ལག་ཆ་དེ་ཚོ་མེད་ན་ཨ་ནི་དེ་ག་རེ་ཟ། ད་ཅ་ལག་དེ་གི་མིང་དེ་དེ་ལ་ནི་ཨ་ནི་དེ་ག་རེ་ཟ། དེ་ནི་ཨེཌ་ཨོན་ནང་ལ་འཚོལ་བ་ཕྱིན། དེ་ཡ་གཅིག་པ་རེད། པེན་ཊི་རེ་ག་ལོ་དང་། Paint corners with the mouse over དེ་འདྲས་དང་། Paint corners གཅིག་པོ་ལབ་ན་འགྲིག་གི་འདུག Paint corners over འོ་དེ། ཅ་ལག་གང་ནི་དེ་ཨོབ་ཇེཀ་ནི་དེ་གང་དེ་ནི་དེ་ནས་ས་ད་སོ་སོའི་ཁ་པར་བྲིས་ཡ་ཡིན་ས་ཆ་དེ་གང་དེ་དེ་སྨྱུ་གུ་སོ་རེ་ལ་དེ་གང་ནི་འདུག་སེ་བྱས་ནས་ད་ཤིང་སྡོང་དག་ལ་སོ་སོའི་ག་ཚོད་དགའ་དགའ་རེད་འདུག་སེ་བྱས་ཡིན་རེ་རེ་བྱས་ནས་དེ་ཁ་པི་བྱས་མ་དགོས་པ་འདུག་སེ་བྱས་ཤག་ཨེཌ་ཨོན་དེ་ཡག་པོ་བྱས་ནས་འདི་བྱེད་དགོས་མཁན། ད་ག་ལ་ངོ་སྤྲོད་ཡག་པོ་བྱས་ནས་ཅིག་བི་ཌིའོ་ཅིག་ནང་ལ་ཞུ་ཡ་ཡིན། དེ་ནི་ང་དེ་རྟག་པར་དུས་སུ་བྱས་ཏེ་ཨིན་ཊར་ནེཊ་ཡག་པོ་མེད་ཙང་ནི་ཨིན་ཊར་ནེཊ་དེ་རྒྱུན་རིང་པོ་འགོར་བསྡད་ཀྱི་འདུག་བྱས་ཙང་ཨིན་ཊར་ནེཊ་སེབ་དུས་སུ་བྱས། ད་ག་འདྲ་བ་བྱས་དུས་སུ་བྱས་ནས་མའུ་སི་ད་དེ་སྒང་ལ་མནན་ནས་ད་བྲིས་ཚར་ར་ནི་དེ་མའུ་སི་ཕར་གཡོག་ནས་གཡོག་པོ་ངང་ནས་ཨ་ནི་ཚར་བ་བྱས་དུས་སུ་བྱས་ནས་ཚར་བ་རེད། དེ་ནས་སོ་སྐྱེ་རྒྱན་དང་ཐབས་ཚོགས་དེ་ཚོ་དེ་ཆེ་རུ་བཏང་། དེ་ནས་ལ་སོགས་ཆེན་པོ་དང་ད་ཆུང་ཆུང་དེ་སི་ཀེལ་ཅན། ཆུང་ཆུང་སེ་ཁ་ཤས་ཆུང་ཆུང་སེ་ལ་ལ་དཀྱིལ་ལ་བཞག་ནས། འདུག་སེ་རེད། འདུག་སེ་རེད་བྱས་ནས། མང་པོ་ཞེ་པོ་ཆགས། ལམ་ཁ་དཀྱིལ་དེ་ལ་ཡ་ཆུང་ཆུང་དེ་འདྲ་ཁ་ཤས་བཟོས་ར། དངོས་གནས་འདྲ་པོ་ཆགས་ཡོང་གི་ད། ག་རེ་ཟེར། དངོས་གནས་ཁོ་རང་ཚོ་ར། རི་ལེག་སི་ཊིག་ཟེར། ཨོ་ཡ། ཨ་ནི། བོད་འགྲོ་ན་ཅི་འགྲོ་བ་བྱེད་ཤག་ད་དེ། ཨོ་ཡ། ཨ་ནི་དེ་འདྲ་རེད་ཤག་ཨ་ནི་ཇོ་མ་བྱེད་ཡོང་། བཀྲ་ཤིས་བདེ་ལེགས།